ཐེངས་མང་པོ་གནང་བའི་གི་ནང་ལ་ང་གཅིག་པོ་ལ་འགན་འཁྲི་མ་རེད་ད་འདི། བོད་མི་ས་ཡ་དྲུག་ཡོངས་སུ་རྫོགས་པ་ལ་འགན་འཁྲི་གི་རེད་མ་གཏོགས་ཅིག་གཅིག་པོ་ཡི་འགན་འཁྲི་མ་རེད། ཚང་མས་འགན་འཁུར་དགོས་ཀྱི་རེད་ཟེར་ནས་གི་བཀའ་སློབ་གནང་དང་གནང་བཞིན་པ་ཅིག་ལ་ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་གི་ད་ལྟ་བར་དུ་དེ་ཡིན་བསམ་ནས། དེ་སེམས་པ་ལ་བཅངས་ནས་གི་ཨ་ནི་བསྡད་ཡོད་རེད། སྐྱབས་མགོན་ཏཱ་ལའི་བླ་མ་བོད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཁོ་གི་ལབ་ཁ་བྱས། དེའི་ལབ་ཁ་འགྲོ་ས་ལ་ད་ངེས་པར་འཕྲོད་ཆོས་དགོངས་འགྲོ། གཅིག་བཟོ་གི་ཡིན། གཉིས་བཟོ་གི་ཡིན། གསུམ་བཟོ་གི་ཡིན། བཞི་བཟོ་གི་ཡིན་ཟེར་ནས་གི་ད་ཆུ་བཞི་སྒང་དྲུག་ལ་སྡུག་པོ་བཏང་ཚོད་དེ་ད་བར་དུ་དམའ་འབེབས་བཟོ་ཚོད་གོང་པོ་དེ་དོན་ཚན་གསུམ་འདིའི་དོན་དག་ཡིན་པ། དོན་ཚན་གསུམ་འདི་དངོས་གནས་དྲང་གནས་བྱས་ཡིན་ན་ད་དེ་མིན་པ་གི་ཁོ་ཚོས་རྒྱ་མི་ལ་ད་ད་ལྟ་བར་དུ་འབྲེལ་བ་བྱས་པའི་གི་ཆ་རྐྱེན་ག་རེ་བཞག་ཡོད། གོ་མིན་ཏང་མཉམ་པོ་འབྲེལ་བ་བྱས་ནས་གི་ཕ་གི་བོད་སོག་ལས་ཁུངས་དང་འབྲེལ་བ་བྱེད་ཀྱི་ཡོད། ད་ལྟ་ཏཱ་ལའི་བླ་མ་གིས་ཆོག་མཆན་གནང་ཡོད་རེད། ད་འབྲེལ་བ་བྱས་ནས་འགྲིག་གི་རེད་ཟེར་ནས་ཆོག་མཆན་གནང་ཡོད། གནང་བ་གི་ཁོ་རང་ཚོ་ད་ལྟ་ཐེ་ཝན་ལ་ཡོད་པའི་གི་བོད་གཞུང་གི་ག་རེ་ད་དེ་སྐུ་ཚབ་ཡིན་ན་འདྲ། ཆོས་ཚོགས་ཡིན་ན་འདྲ། ཕ་གི་ཅིག་ཡོད་པ་དེ་གི་ཁོ་རང་རང་གི་ཁ་ནས་བཤད་བསྡད་པ་དེ་ངའི་ཨ་མཆོག་ལ་ངས་གོ་བསྡད་ཀྱི་ཡོད། དེ་ག་རེ་བྱས་ནས་གསུང་གི་ཡོད། དེ་ནང་མཁན་གི་ཨ་ནི་ག་རེ་ཟེར་དགོས་རེད། ཐེ་ཝན་ལ་ག་རེ་བྱས་ནས་སྐུ་ཚབ་བཙུགས་གི་ཡོད། སྐུ་ཚབ་བཙུགས། འབྲེལ་བ་བྱས། བོད་སོག་ལས་ཁུངས་ཀྱིས་མར་སྤྲད་ན་མ་གཏོགས་གང་ག་ལེན་གི་ཡོད་རེད། ད་ལྟ་ཅི་བཟོ་གི་ཡོད་རེད། རྒྱ་ལོ་དོན་གྲུབ་ཀྱིས་ཉི་མ་རྟག་པར་བཞིན་དུ་ཆུ་བཞི་སྒང་དྲུག་ལ་རོགས་པ་མ་སྤྲད་རོགས་བྱོས། ཆོས་འཁོར་སྒང་དྲུག་ལ་རོགས་པ་མ་བྱེད་རོགས་བྱོས་ཟེར་བ། ཕ་བུ་གཉིས་འདི་གི་གོ་ཡག་དེ་དེ་རེད། ད་རྒྱ་ལོ་དོན་གྲུབ་ཀྱིས་ད་ལྟ་ཐེ་ཝན་གྱི་ཨ་ནི་པ་སི་ཁུར་ནས་བསྡད་ཡོད། རྒྱ་མི་རིགས་ཀྱི་པ་སི་ཁུར་ནས་ཐེ་ཝན་གྱི་པ་སི་ཁུར་ཡོད། རྒྱ་ལོ་དོན་གྲུབ་བོད་ཀྱི་ཐེ་ཝན་གྱི་བུ་མོ་ཅིག་གི་མཉམ་པོ་ལ་ཆང་ས་བརྒྱབ་ནས། རྒྱ་རིགས་ཅིག་གི་མཉམ་པོ་ལ་ཆང་ས་བརྒྱབ་ནས་བསྡད་དེ་ཡོད། ཐེ་ཝན་ལ་བསྡད་དེ། ཆོག་མཁན་དེ་གི་ག་རེ་ཆོག་ཡིན་ན་ཆོག་རེད། ད་མི་ཆོག་མཁན་གི་ཏཱ་ལའི་བླ་མ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཡིན་ན་དེ་ལབ་ན་ལབ་མི་ཆོག་རེད་ད། ཨ་ནི་བོད་རང་ལུགས་རང་སྐྱོང་དགོས་ལབ་ན་མི་ཆོག་རེད། བོད་རྒྱ་ཆེ་མང་ཚོགས་ཡར་རྒྱས་གཏང་དགོས་ལབ་ན་མི་ཆོག་རེད་ད། འོ་དེ་ཅིག་བྱས། དེ་ནང་མཁན་གྱི་ཐེ་ཝན་ལ་ཨ་ནི་བོད་ཆུ་བཞི་སྒང་དྲུག་ལ་རོགས་པ་མ་བྱེད་རོགས་བྱོས་ཟེར་ལབ་ནས། ང་ཚོས་འབྲེལ་བ་བྱས་པའི་གི་ངན་ལན་ལ་བལྟས་ནས་གི། དེ་ནས་བོད་གཞུང་གི་རྒྱ་ཆེ་མང་ཚོགས་ཀྱི་ཐོག་ལ་མ་གསལ་བསྒྲགས་འདྲ་མི་འདྲ་བྱས། རྒྱལ་བ་རིན་པོ་ཆེ་གི་ཕ་གིར་ག་རེ་ཟེར་དགོས་རེད། སུའི་ཙར་ལན་ཌི་ལ་གསལ་བསྒྲགས་གནང་། ཟམ་གདོང་རིན་པོ་ཆེ་གིས་ལྡི་ལི་ལ་གསལ་བསྒྲགས་གནང་། དེ་ནས་ལྷོ་ཕྱོགས་གཞིས་ཆགས་ཁག་ནས་གཙོས་པའི་ཅིག་བོད་གཞུང་རྡ་རམ་ས་ལ་ཕལ་ཆེར་ལས་ཁུངས་ནང་ལ་ལས་བྱེད་རེ་གཉིས་མ་གཏོགས་མེད་མཁན་བཟོ་ནས་གི་གཞིས་ཆགས་ཁག་དེ་ག་ས་ག་ལ་བཏང་ནས་གི་གསལ་བསྒྲགས་གནང་ལ་བཏང་པ་རེད། ཆུ་བཞི་སྒང་དྲུག་དེ། འོ་ང་ནི་ངས་དྲན་གི་ཡོད་པས། ཟམ་གདོང་རིན་པོ་ཆེ་ཨ་ནི། ང་ཡི་གེ་མ་རྡ་རམ་ས་ལ་མ་ཐོན་འོང་དུས་ངས་སྔོན་སྔོན་ལ་མ་འགྲོ་བསྡད་ཀྱི་འདུག་ཅི་བྱེད་ག་ཕེབས་ལྟ་འོང་དུས་སང་ཉིན་ལྡི་ལི་ལ་གསལ་བསྒྲགས་གནང་འདུག་ང་ནང་ལ་ལྡི་ལི་ལ་སླེབས་དུས་གང་ག་ཟམ་གདོང་རིན་པོ་ཆེ་གསལ་བསྒྲགས་གནང་ས་འདུག་ཨ་ནི་ང་ཚོ་མ་ཁམས་པ་ཆོས་འཕེལ་གྱི་དུས་དུས་རྙོག་དྲ་ལངས་པ་ཅིག་ཡོད་པ། འོ་ཆོས་འཕེལ་གྱིས་ག་དེ་ང་ཚོས་བཟང་ངན་གང་ཡང་ཧ་གོ་མ་སོང་། གནས་ཚུལ་དེ་ཧ་གོ་ཐུབ་མ་སོང་། དེ་ཧ་གོ་མ་བྱུང་བས་ཀྱི་འདི་ཡིན་དེ་མིན་ལབ་ཤེས་ཀྱི་མི་འདུག་ལབ་ས་ལ། ཨ་ནི་མི་མང་པོ་གིས་ཁ་རོག་མི་རོག་བཏང་ནས་ཁོ་རྡུང་རྒྱུ་གྲ་སྒྲིག་བྱས་འདྲ་མི་འདྲ་བྱས་པ་རེད་བ་ད། བྱས་ནས་གནས་ཚུལ་དེ་ཚོ་བྱས་དུས་སྒང་ལ་བོད་གཞུང་གི་ཁ་ཉིས་བརྒྱ་དུས་གཅིག་ལ་ཆུ་བཞི་སྒང་དྲུག་སྒང་ལ་གསལ་བསྒྲགས་བཟོས་ཡ་དེ་རྒྱ་གུང་ཁྲན་སྒང་ལ་ཟམ་གདོང་རིན་པོ་ཆེ་འདི་དང་གཅིག་བོད་གཞུང་བཀའ་ཤག་གིས་དེ་ག་ཚོད་གནང་ཐུབ་པ་ཡིན་ན་དེ་དཔའ་བོ་རེད། ཆུ་བཞི་སྒང་དྲུག་སྒང་ལ་གནང་སྟངས་འདི་ལ་བལྟས་ན་ངས་ཟེར་གི་ཡོད་རེད། ང་ཚོ་ཤི་དུར་ཁྲོད་སྒང་སླེབས་ན་བརྗེད་གི་མ་རེད། དེ་བརྗེད་སྲིད་ཡ་ཅིག་མ་བྱུང་། སྐབས་དེ་ལ་དཔེ་མ་སྲིད་བོད་གཞུང་གི་དངོས་གནས་དྲང་གནས་ཚུལ་ཚུལ་སྡུག་པོ་བཏང་གཅིག་བྱས་སྟངས་འདྲ་པོ་ཅིག་བལྟས་པ་ཡིན་ན། འབངས་ཀྱིས་གཞུང་ལ་ཡར་བདེ་སྡུག་ཞུ་གི་རེད། དེ་འགྲིག་གི་ཡོད་ན་ཡོད་ཟེར་ཡ་ཅིག་དང་མེད་ན་མི་འདུག་ཟེར་ཡ་ཅིག་དེ་འདི་མ་བཟོ་འདི་གྱིས་ཟེར་ཡ་ཅིག་གི་བཀའ་སློབ་ཅིག་མི་གནང་ནས་ཀྱི་ལམ་སང་མ་དངོས་གནས་དྲང་གནས་དེ་ད་ལྟ་གོང་དུ་གསུངས་སོང་བ། ཨ་ནི་གར་ས་ངས་ཅིག་ཞུས་ཡོད་དེ། རྐྱེན་ངན་དགེ་བའི་གྲོགས་ལ་བཞག་པ་རེད་ཟེར་ལབ་ཐམ་པ་ཅིག་གི་སྔོན་མ་ནས་གནས་ཚུལ་དེ་མ་རག་པ་དེ་ཅིག་ད་རེས་རག་པ་ཅིག་ལ་ཐུག་ནས་རྐྱེན་ངན་དགེ་བའི་གྲོགས་ལ་བཞག་སོང་སོང་ནས་ཀྱི་ཆོས་སྐུ་དགོངས་འགྲོ་གདོང་འོང་ཡ་དེ་ཨ་ཙི་བསམ་བློ་དེ་འདྲའི་གི་ཅིག་ཁྱད་མཚར་ཅིག་ཡོད་ཤག་སོ་བསམ་འདྲ་པོ་བྱས་འོང་དུས་མི་ལ་སེམས་ཐག་དེ་མ་སོང་ན་ཡང་ཅི་ཟེར་དགོས་རེད། ཅིག་སེམས་ཐག་ཆོད་རུ་འགྲོ། བློ་ཁོག་དེ་མ་སོང་ན་ཆེ་རུ་འགྲོ། སེམས་ཡོན་གྱི་གོ་ཡུལ་དུ་མ་སོང་ན་སྡུག་ཆེ་རུ་འགྲོ་ངེས་ཡིན་ན་གྱི་གནས་ཚུལ་སྐབས་དེ་ལ་ཆོས་དགོངས་འགྲོ་ལ་བྱ་ཡོད་རེད། ཟེར་དུས་མ་གཏོགས་རྒྱན་གཅིག་གི་ང་ཚོ་རྒྱལ་བ་དོན་གྱི་བདག་པོའི་སྐུ་མདུན་ལ་ང་འདྲ་བོ་ཆ་བཞག་ན་དཔེར་ན་དུས་འཁོར་དབང་ཆེན་ལྔ་ཙམ་ཅིག་ཞུ་མྱོང་། ཨ་ནི་བླ་མ་འདི་སློབ་མ་རེད། གསང་སྔགས་རྡོ་རྗེ་ཐེག་པའི་དབང་ཞུས་ཚར་བ་རེད། ཨ་ནི་དེ་འདྲས་ཀྱི་དངོས་གནས་དྲང་གནས་འདི་ཚོ་གཅིག་ཞུ་མ་རུང་བ་ཅིག་འདུག་དངོས་གནས་ག་རེ་ཡིན་ན་རེད་དེ། དངོས་གནས་ནི་མ་ཞུ་ན་ཐབས་མེད་མཁན་ཅིག་འདུག་དེ་ནས་ང་ཚོས་ང་རང་ཚོ་གི་བསྡད་ས་དེ་མ་བསྡད་པའི་ཐབས་མེད་མཁན་འདྲ་བོ་ཞིག་ཆགས་སོང་། དཔེར་ན་ཆུ་བཞི་སྒང་དྲུག་ངས་གོང་དུ་ཞུས་སོང་། ཇུས་གཏོགས་ཡོད་མ་རེད་ཟེར། ཇུས་གཏོགས་ཁྲིད་པའི་ཆེད་དུ་ངས་ད་ལྟ་འགྲེལ་བཤད་མང་པོ་ཞུས་པ་ཡིན། ཇུས་གཏོགས་ཁྲིད་ཀྱི་རེད་པ། བོད་རྒྱ་ཆེ་མང་ཚོགས་ཀྱི་ཇུས་གཏོགས་དེ་བོད་རྒྱ་ཆེ་མང་ཚོགས་ལ་ཁྲིད་ཀྱི་རེད་མ་གཏོགས་དེ་སུ་ལ་ཁྲིད་ཀྱི་རེད་ད། དེ་ནི་རྡ་རམ་ས་ལ་བསྡད་མཁན་ཁོང་ཚོ་རྒྱལ་བ་རིན་པོ་ཆེ་དང་གཅིག་དེ་རྒྱལ་བ་རིན་པོ་ཆེ་གཙོས་བཟོས་པའི་གི་བཀའ་བློན་ཁ་ཤས་ཅིག་གིས་རྡོ་རྡོ་ཟམ་གདོང་བླ་མ་ནང་ནས་ཁ་ཤས་ཅིག་གིས་ཇུས་གཏོགས་བཟོས་པ་དེ་གི་བོད་རང་བཙན་རག་གི་རེད་པས་དེ། གཞན་ལ་རྒྱ་ཆེ་མང་ཚོགས་ལ་ཇུས་གཏོགས་མི་ཁྲིད་ཟེར་ན། ཡང་སྒོས་ཁྱད་པར་ཅན་གྱི་མདོ་ཁམས་ཆུ་བཞི་སྒང་དྲུག་གི་སྔར་གྱི་ཞལ་ཆད་དེ་དང་མ་འོངས་པ་ག་རེ་བྱེད་ཀྱི་ཡོད་གང་ཞིག་དེ་ཚོ་ཚང་མ་ལ་བལྟས་པ་ཡིན་ན། ས་ཆ་ལ་བལྟས་ན། མི་ལ་བལྟས་ན། ག་བ་བལྟས་པ་ཡིན་ན། ཨ་ནི་དེ་འོས་པ་ཅིག་མ་རེད་བ། གསུང་ཡག་དེ་ཚོ་གསུང་འོས་པ་ཅིག་མ་རེད་དེ། ད་ཅིག་ག་རེ་ཟེར་དགོས་རེད། ངས་ད་ལྟ་གོང་དུ་ཞུས་པ་ཡང་ཅི། མ་བཀབ་ཁ་ལས་སྡིག་པ་མ་ལས་ཟེར་མཁན་དེ་བཟོ་འོང་དུས་སྒང་ལ་ཨ་ནི་བྱེད་འོང་གི་མེད་མཁན་འདྲ་པོ་ཅིག་ཆགས་ཡོང་གི་ཡོད། འོ་དེ་འདྲ་ཅིག་རེད། ད་དེ་ནས་བསྟན་པའི་ཅིག་གི་བོད་གཞུང་གིས་ག་རེ་བྱེད་འོང་རེད་ཟེར་ན། འོ་ད་ཆུ་བཞི་སྒང་དྲུག་རྒྱ་དམར་ནག་གི་རྒྱུག་ཁྱུ་རེད། གོ་མིན་ཏང་གི་ཕོ་གསར་རེད། ལབ་ནས་གི་རྒྱ་ཆེ་མང་ཚོགས་ནང་གསལ་བསྒྲགས་ཅིག་བྱས་འོང་དུས་སྒང་ལ། ཨ་ནི་ཆུ་བཞི་སྒང་དྲུག་ལས་ཁུངས་ལ་ཡིན་ནའི་རྡ་རམ་ས་ལ་ལ་ཡང་ཆུ་བཞི་སྒང་དྲུག་ཡིན་ཟེར་མཁན་ཅིག་གསར་པ་གཅིག་བཙུགས། རྒྱལ་བ་རིན་པོ་ཆེ་ཆུ་བཞི་སྒང་དྲུག་གི་ཚོགས་འདུ་མང་པོ་ཚོགས་མྱོང་གི་རེད། རྒྱ་གར་ལ་ལུང་པ་ལ་ཚོགས་འདུ་མང་པོ་ཚོགས་མྱོང་། ག་རེ་ཡིན་ནའི་བྱས་མྱོང་ཟེར། རྒྱལ་བ་རིན་པོ་ཆེ་ཚོགས་འདུ་ལ་ཚོགས་ཕེབས་གནང་མ་མྱོང་། ང་བྱས་ནས་ངའི་མི་ཚེ་གི་རིང་ལ་ཚོགས་འདུ་ལ་ཚོགས་ཕེབས་གནང་བ་མཐོང་མ་མྱོང་། འོ་ཕ་གི་དེ་གི་ང་ཚོའི་ཁ་གཏད་བཙུགས་ཡག་གི་དོན་དག་ལ་ཚོགས་འདུ་ལ་ཚོགས་ཕེབས་གནང་། བོད་གཞུང་གི་བཀའ་ཤག་ཕེབས། སྤྱི་འཐུས་ཚོགས་གཙོ་ཕེབས། བཀའ་སློབ་འདྲ་མི་འདྲ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཐོག་ལ་སྡུག་དཀའ་ལས་རྒྱག་མཁན་འཕྲད་དེ་སྒང་ལ་ག་རེ་གསུངས་ཡོད་པ་དེ་ང་ཚོས་བརྗེད་གི་མི་འདུག་ད། གསུང་འོས་པ་དེ་འདྲས་གསུང་མ་རེད་བ། དེ་གསུང་འོས་ངེས་མེད་ངེས་ཀྱི་གསུངས་པ་རེད། ད་ཆུ་བཞི་སྒང་དྲུག་དུམ་བུ་གཉིས་བཟོ་ཡག་དེ་ང་ཚོས་ཨ་ནི་སྐབས་དེ་བ་ལབ་ཡོད། འདི་ཁམ་བུ་ཟ་འདོད་མ་རེད། ཡལ་ག་བཅག་འདོད་རེད། ལབ་དགོས་ཡ་ག་རེ་ཟེར་ན། ཆུ་བཞི་སྒང་དྲུག་དུམ་བུ་གཉིས་བཙུགས་ནས་ཕ་ཚ་དེ་ཆུ་བཞི་སྒང་དྲུག་གསར་པ་ཡིན་ན་ཅིག་ཡིན་ཟེར་མཁན་ཅིག་གཅིག་བཙུགས་པ་ཡིན། དེ་རྡ་རམ་ས་ལ་བཀོད་སྒྲིག་བྱས་ནས་རྡ་རམ་ས་ལ་ཚོགས་འདུ་ཚོགས། བོད་གཞུང་གི་འགྲོ་སོང་བཏང་ནས་བཙུགས་པ་ཅིག་རེད་མ་གཏོགས། རྒན་མགོ་སེར་ལ་འགྲོ་སོང་བཏང་ཡ་ཡོད་མེད་ང་ཚོས་ཤེས་ཀྱི་ཡོད་པ། བློ་སྒྲིག་འཛུགས་ཀྱི་འགྲོ་སོང་བཏང་པ་ཡིན་ན་དེ་བོད་སྤྱི་པའི་གི་ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱུ་ནོར་ལོངས་སྤྱོད་ལ་འགྲོ་སོང་བཏང་ནས་བཏང་ཆོག་གི་མ་རེད། ཤི་གསོན་གཉིས་ཀས་སྡུག་དཀའ་ལས་བརྒྱབ་བཞག་པའི་གི་རྒྱུ་ནོར་ལོངས་སྤྱོད་ཆགས་དེར་དེ་རྡ་རམ་ས་ལ་ཚོགས་འདུ་ཚོགས། ཆུ་བཞི་སྒང་དྲུག་དུམ་བུ་གཉིས་ལ་བཏང་། ཆུ་བཞི་སྒང་དྲུག་གི་ནུས་པ་དེ་ག་དུས་ཡིན་ན་མེད་པ་ཅིག་བཟོ་དགོས་ཀྱི་ཡོད་པ། ཤུགས་དེ་མེད་པ་བཟོ་དགོས་ཀྱི་ཡོད། ནུས་པ་དེ་མེད་པ་ཅིག་བཟོ་དགོས་ཀྱི་ཡོད་པ་གསལ་པོ་གསལ་རྐྱང་། ཨ་ནི་ཐོད་ལ་བཞུགས་མཁན་གྱི་མི་ཚོ་གིས་ཨ་ནི་ཆབ་སྲིད་མཛད་པ་པོ་ཚོ་གིས་དེ་གསལ་པོ་གནང་བ་ཅིག་ཡིན། ད་དེ་དཔེ་ཆ་བཞག་ན། སྔ་ཡིན་ན་ད་ཡིན་ན། ངས་ཚོགས་འདུ་ཁ་ཤས་ཅིག་ལ་བཤད་རྒྱུ་བྱུང་། ཆུ་བཞི་སྒང་དྲུག་གི་ལ་ཨ་ནི་མི་གཅིག་ཡིན་ན། གོ་གནས་གཅིག་ཡིན་ན་ག་རེ། སློབ་གྲྭ་སྤུ་གུ་སློབ་གྲྭ་ནས་བྱས་ན་འདྲ་འདྲ་གཉིས་ཡོད་ན་ག་དེ་བ་གཅིག་ལ་གཅིག་བཏང་ཡག་གཅིག་ཡིན་ན་ཆུ་བཞི་སྒང་དྲུག་གི་མི་དེ་མདོ་སྟོད་ཀྱི་མི་དེ་ཞུ་གི་ལས། གོ་གནས་འདྲ་འདྲ་གཅིག་གི་གོ་ས་གཅིག་སྤར་དགོས་ཀྱི་ཡོད་ན་ཆུ་བཞི་སྒང་དྲུག་གི་མི་དེ་ཞུ་གི་ལས་དེ་ཡིན། ག་པར་ཡིན་ན་ང་ཚོས་ག་རེ་ཟེར་དགོས་རེད། གྲལ་གྱི་མི་ཚེ་མ་བརྒྱབ་པ་ཡིན་ན་གྲལ་གྱི་གྲལ་ཞུགས་དེ་ལ་ཡིན་གཅིག་མིན་གཅིག་ཆུ་སྒང་དྲུག་བསྡད་དགོས། འོ་ནི་བྱས་ན་རྒྱ་གར་ལུང་པ་ནང་ལ་ཚོགས་པ་སྐྱིད་སྡུག་སུ་གང་ཅི་མེད་དུས་ཆུ་བཞི་སྒང་དྲུག་བོད་གངས་ཅན་ལུང་ལ་དྲག་པོའི་དམག་གི་སྒྲིག་འཛུགས་བཟོ་ནས་ཚོགས་པ་དེ་ཁོ་ནས་ཡོང་པ་བྱས་པ། ཚོགས་པ་ཡོངས་སུ་རྫོགས་པ་གི་རྩེ་ཕུད་དེ་ཁོ་ཡིན་དགོས། རྒྱ་གར་ནང་ལ་ད་ལྟ་ལག་པ་ཕར་བརྐྱངས་རྐང་པ་མར་བརྐྱངས། ཨ་ནི་ཁོ་ཤི་བཟོ་ནས་བསྡད་ཚེ་སུ་གཅིག་ལ་སྐྲག་མི་དགོས་ཞེད་མི་དགོས་དེ་སྒང་ལ། ཨ་ནི་ཡག་གི་གཞོན་ནུ་ཚོགས་པ། མ་གི་བུད་མེད་ཚོགས་པ། པ་ར་གི་གཅིག་སྒྲིལ་ཚོགས་པ། དེ་གས་གཅིག་གཅིག་གཅིག་གི་93གི་ཚོགས་པ། ཡག་ཤི་ཡག་ཤི་གི་ཚོགས་པ། མ་ཤི་མ་ཤི་གི་ཚོགས་པ་ལ་ནི་འདྲ་མི་འདྲ་བཙུགས་འོང་རེད་མ་གཏོགས། བོད་གངས་ཅན་ཡུལ་ལ་ཡར་ནང་ལ་ལྟ་མི་ཕོད་མར་ས་ལ་སྒུག་མི་དུས་སྒང་ལ་ཨ་ནི་གས་ཚོགས་པ་བཙུགས་ཐུབ་མཁན་ཅིག་མེད་ལ། ཨ་ལགས་ཆོས་མཛད་ཀྱིས་བོད་མི་མང་ཟེར་མཁན་ཅིག་བཙུགས་པ་རེད། མཐའ་མ་ཨ་ལགས་ཆོས་མཛད་བཙོན་ནས་བཅུག་བོད་མི་མང་སུ་གང་གིས་བཙོན་ལ་མ་འཛུལ་གོང་ལ་ཨ་ལགས་ཆོས་མཛད་བཙོན་ལ་འཛུལ་དགོས་བྱུང་སོང་། ཨ་ལགས་ཆོས་མཛད་དང་གཙང་པ་སྐུ་དྲག་ཅིག་གཉིས་དེ་བཙོན་ལ་འཛུལ་བ་རེད་པ། དེ་ག་རེ་བྱས་ནས་འཛུལ་བ་རེད། བོད་མི་མང་ཟེར་མཁན་དེ་བཙུགས། བོད་རྒྱ་ཆེ་མང་ཚོགས་ཀྱི་དོན་དག་བཟོས་ནས་བཙོན་ལ་བཅུག་པ་རེད། མཐའ་མ་རྒྱ་གར་ལུང་པ་སླེབས་ནས་ག་རེ་བྱུང་སོང་། ཆེས་སྡུག་པོ་བྱུང་སོང་། ཨ་ནི་རྒྱ་ནག་ལ་མགོ་བཏགས་སོང་། མཐའ་མ་ཁོ་རང་དངོས་གནས་དྲང་གནས་ཨ་ནི་ཁོ་རང་བོང་གུ་བཏོན་བཞག་རེད་མ་གཏོགས་བོད་གཞུང་བོང་གུ་བཏོན་ཁོ་ཕྱུག་པོ་བྱས་ནས་བསྡད་ཡོད་མ་རེད། ཚོང་རྒྱག་ག་མཉམ་དུ་ཚོང་ཁྲལ་བཟོ་ནས་འགྲོ་ས་ལ་ཚོང་གི་ཧ་ལོག་པ་ཡིན་ན། འདྲ་འདྲ་ཧ་ལོག་གི་རེད་མ་གཏོགས་གཞན་ཅིག་དེ་ཁ་ལག་ལེན་ཁྲི་གས་ཡོད་མ་རེད། འོ་རྒྱུ་མཚན་དེ་འདྲས་ལ་བལྟས་པའི་ཅིག་གི་ག་པར་བྱས་ན་ཆུ་བཞི་སྒང་དྲུག་གི་མི་དེ་མ་འགྲིག་ས་ཅིག་དེ་དང་མ་མཐུན་ས་ཅིག་དང་མེད་ས་ཅིག་ལ་རག་བསྡད་ཀྱི་ཡོད་པ་གསལ་པོ་གཅིག་རེད། དེ་ནང་མཁན་གྱི་རྙོག་དྲ་དེ་བསླངས་ཡོང་དུས་སྒང་ལ། ཟློས་གར་བོད་མི་ཟློས་གར་ཡོངས་སུ་རྫོགས་པ་ལ་མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱབ་སྐྱོར་ཅིག་ཡིན་པ་ཅིག་དེ་ཨ་ནི་ལབ་ཡིན་ས་ཅིག་ལ་ག་རེ་ལབ་བཞག་ཡོད། ལི་ཐང་ཨ་ཐར་སྡང་གི་ཡོད་དེ་རྒྱལ་བ་རིན་པོ་ཆེ་ནས། ངས་སྔོན་མ་ལབ་ཡོད་དེ་ཚེ་འདི་ཕྱི་ལས་རྒྱུ་འབྲས་འགྲོ་གི་རེད་པས། ངའི་ཨ་ཅག་གི་ངའི་ཨ་ཅག་ཡོད་རེད། ཕ་ཡུལ་ནས་ཡོང་མཁན་ཅིག་ཡོད་རེད། བོ་ཊི་བླུག་དུས་སྒང་ལ་ཁོ་མི་ངས་ང་ལ་ངོ་རྒོལ་བྱེད་ས་དེ་ནི་བླུག་གི་རེད་ད། ངའི་ཨ་ཅག་རང་རེད་ད། ངའི་པ་ཕ་གཅིག་པའི་ཨ་ཅག་རེད། ངས་སྐབས་དེ་གསལ་བསྒྲགས་ནང་ལ་ལབ་ཡིན། དེ་འདྲའི་དྲང་པོ་རེད་པས་དེ། རྒྱལ་བ་རིན་པོ་ཆེ་འདི་གཅིག་བྱས་ན་ཆེ་ས་ཅིག་ལ་ཡག་ག་ནི་གི་གོང་ས་ལྷ་མིའི་རྣམ་འདྲེན་ཟེར་གི་རེད། གཉིས་བྱས་དུས་སྒང་ལ་མི་ཚང་སྒེར་པ་གཅིག་གི་ཕ་རྒན་གི་མཉམ་པོ་འདྲ་འདྲ་མ་བསྒྲགས་ནི་གི་ཨ་ནི་སུ་སྡང་གི་ཡིན་ཟེར་ལབ་འོང་དུས། དེ་དྲང་མོ་མ་རེད་བ། དེ་ཨ་ནི་སྡང་ཡག་དེ་སྡང་ཡག་དེ་ཡག་པོ་རེད་པས། དེ་རྒྱལ་བ་རིན་པོ་ཆེ་རྒྱབ་སྐྱོར་ཡིན་ལབ་གི་འདུག་ཟེར། རྒྱབ་སྐྱོར་མ་རེད། རྒྱལ་བ་རིན་པོ་ཆེ་མཚན་སྨད་རེད། དཔེར་ན་ཆུ་བཞི་སྒང་དྲུག་དགོང་དག་ལ་ཡ། ཆུ་སྒང་དྲུག་ལས་ཁུངས་རྡོ་ཐུང་བཟོས་སོང་། རྒྱལ་བ་རིན་པོ་ཆེ་སྐུ་པར་ཁོ་རང་ངོས་ནས་དེ་ཡང་སྐད་བཞག་སྟེ་སྒེའུ་ཁུང་ནང་གཏོར་ཡོང་དུས་སྒང་ལ་ཁ་ཐུག་རྒྱལ་བ་རིན་པོ་ཆེ་སྐུ་པར་ལ་ཕོག་ནས་སྐུ་པར་ས་ལ་བརྒྱབ་ནས་ཤེལ་སྒོ་ཚང་མ་ཕར་བཅག་ཁོ་རང་ཚོ་རྟེན་འབྲེལ་དུ་ཕུལ་ཙང་ཁོ་རང་ངོས་ནས་དྲན་ནས་དེ་ཤེལ་སྒོ་བཅག་འོ་དེ་ཚོ་དེ་ནས་ཆུ་སྒང་དྲུག་ལས་ཁུངས་རྡོ་ཐུང་བྱས་རེད། ང་ཚོ་ཆུ་བཞི་སྒང་དྲུག་གི་ནང་ལ་ཆུ་བཞི་སྒང་དྲུག་མི་ཚང་གི་སྲུང་སྐྱོབ་མ་བྱས་ན་ཆུ་བཞི་སྒང་དྲུག་གི་ཕལ་ཆེར་དེའི་ཉིན་ཀ་དེ་མི་གཅིག་གཉིས་ཀྱིས་ཁོང་ཚོ་བསད་ཐུབ་ན་བསད་གི་རེད་བ། རྒྱབ་ཐུབ་ན་རྒྱབ། རྡུང་ཐུབ་ན་རྡུང་། བསད་ཐུབ་ན་བསད་གི་རེད་དེ་མ་ཐུབ་པའི་སྐུ་དྲིན་ལ་བརྟེན་དེ་ནས་རྒྱ་གར་གཞུང་གི་སྲུང་སྐྱོབ་ལ་བརྟེན་ནས་གི་ཨ་ནི་བྱེད་གལ་མ་ཐུབ་པ་རེད་མ་གཏོགས་ཆུ་བཞི་སྒང་དྲུག་སྒང་ལ་མ་རེད། ད་ཆུ་བཞི་སྒང་དྲུག་ལ་གལ་བྱེད་མི་ཐུབ་དེ་མར་འགྲོ་ནས་གི་ངའི་མགྲོན་ཁང་ཅིག་ཡོད་རེད། ངའི་མགྲོན་ཁང་དེ་ལ་གཏོར་བཅུག་ངའི་མགྲོན་ཁང་གི་ཨ་ནི་དེ་གང་ག་ཕར་བཅག་ག་ས་ཁུག་ལ་ཕར་བཅག་སྒེའུ་ཁུང་ཕར་བཅག་ཆ་ཚང་ཅིག་བཟོས། དེ་ནས་མར་འགྲོ་ནས་ང་སྡོད་ཁང་ཅིག་ཡོད་རེད། ངའི་སྡོད་ཁང་གི་ནང་ལ་ཡང་གང་ག་ཕར་བཅག་དེ་ནང་མཁན་གྱི་ངའི་སྡོད་ཁང་ལ་མེ་བཙུགས། མེ་བཙུགས་ནས་གྲོང་པ་ཆ་ཚང་ཚིག་འགྲོ་གི་ཡིན་ཙང་ནས་གྲོང་པ་ཆ་ཚང་གི་ཕར་བསད་པ་རེད་མ་གཏོགས་གཞན་ཅིག་གི་ངའི་ཁང་པ་ལ་ཕར་མེ་བཙུགས་ཚར། ད་དེ་ནས་ང་ཚོ་ང་སྐབས་དེ་ནང་ལ་ཡོད་མ་རེད། ངའི་ཁང་པའི་ནང་ལ་བསྡད་མཁན་སྤུ་གུ་ཁ་ཤས་ཅིག་ཅིག་མ་གཏོགས། གཡོག་པོ་ནི་ཁ་ཤས་མ་གཏོགས་ཡོད་མ་རེད། ཁོ་ཚོ་ཡར་ཆུ་སྒང་དྲུག་ནས་བྲོས་འགྲོ་དེ་བསྡད་མ་ནུས་པ་རེད། མཚན་ནག་ཁོང་ལ་ངའི་ཁང་པའི་ནང་ལ་འཛུལ་ཡོང་ནས་སྐུ་16་ཁུར་འགྲོ་རེད། འོ་ནང་གི་ཅ་ལག་ཡོངས་སུ་རྫོགས་པ་བཙལ་དུས་སྒང་ལ་སྒོར་མོ་འབུམ་གསུམ་ལྷག་ཅིག་གི་ཅ་ལག་ཁུར་འགྲོ་རེད། སྐུ་དང་རྙིང་པ་རྙིང་རྐྱང་དེ་འདྲས་ཁུར་འགྲོ་རེད། སྒོར་མོ་འབུམ་གསུམ་ལྷག་ཅིག་གི་ཅ་ལག་ཁུར་ཚར་རེད། མཐའ་མ་ནང་ལ་རྦད་དེ་གཅན་སྐྱག་པ་འདྲ་མ་དེ་བཏང་ནས་བཞག་བཞག་ཡོད་རེད། དེ་ད་གསང་སྔགས་བཟོ་མཁན་རེད་མ་གཏོགས་རྐུན་མ་མ་རེད་བ་དེ། འོ་དེ་འདྲས་བྱས་ནས་བོད་གཞུང་གི་བྱེད་སྟངས་ཀྱི་ཐོག་ནས་ཅི་སྡུག་གང་སྡུག་བྱས་ཡོད་དེ་རེད། དེ་ཐེངས་གསུམ་པ་འདྲ་པོ་དེ་ང་ཚོ་ག་ཐེངས་བཞི་པ་ངའི་སྤུན་ཀྱག་དོ་དོ་ངའི་སྐྱེ་དམན་རྙིང་པ་གཉིས་དེ་ག་པར་བསྡད་ཡོད་རེད་ཟེར། སྤུ་གུ་ཚོ་ད་རེས་བསྡད་ཡོང་མི་སྤུ་གུ་གི་ཨ་མ་དེ་ཚོ་རྡོ་རྗེ་གླིང་བསྡད་ཡོད་རེད། གཉིས་ནི་ནད་པ་རེད། ད་གཉིས་ཆ་ནད་པ་རེད། བས་མི་གཅིག་ལ་ཁ་མ་དྲོ་བ་གཅིག་དང་མི་གཅིག་ལ་དངོས་གནས་དྲང་གནས་སྡུག་པ་གཅིག་ལབ་མྱོང་རྒྱུ་མ་རེད། ཁྱེད་རང་ཚོ་བ་ཚོ་ཁྱེད་རང་ཚོ་མི་ཚེ་ལ་བྲིས་ཏེ་ད་ངའི་སྤུན་ཀྱག་གི་མི་ལ་སྡུག་པ་ལབ་མྱོང་གི་རེད་པས། ཞོགས་ཀས་སྔ་པོ་ནས་ཡར་ལངས་ནས་ཁ་འདོན་དགེ་སྦྱོང་བྱས་ནས་བསྡད་ཡག་ཆེད་དུ་དགོང་དག་མ་ཉལ་ཁ་ལ་ཁ་མ་གཏོགས་ཁ་འདོན་དགེ་སྦྱོང་ཁོ་རང་གི་ནང་ལ་བསྡད་ཀྱི་རེད་མ་གཏོགས་གཞན་དག་སྣེ་གཅིག་ཇུས་གཏོགས་ང་ལ་ཇུས་གཏོགས་མ་བྱེད་ཇུས་གཏོགས་མ་བྱེད་ལབ་བསྡད་མཁན་བྱུང་ནས་ངའི་སྤུན་ཀྱག་ཕར་ཕྱིན། དེ་རྡོ་རྗེ་གླིང་གི་ང་རྡོ་རྗེ་གླིང་ལ་ངའི་པ་སེ་དེ་བཟོ་ག་འགྲོ་བ་རེད། ག་ས་ཨེག་སི་ཊེན་ཤན་བྱེད་ག་འགྲོ་བ་རེད། པ་སེ་དུས་ཚོད་དུས་འགྱངས་ཞུ་ག་ལ་འགྲོ་བ་རེད། ང་མཉམ་པོ་ཆོས་འཕེལ་ཡོད་རེད། ངའི་སྐུ་སྲུང་བ་གཉིས་ཁྲིད་ཡོད་རེད། ང་ཚོ་གསུམ་འགྲོ་རེད། ང་ཡི་གེ་སླེབས་དུས་པ་ང་སླེབས་པའི་ཧ་གོ་གི་ར། ང་གསང་བ་བྱས་ནས་མ་འགྲོ། པ་སེ་ལས་ཁུངས་ལ་འགྲོ་དུས་པ་ག་ས་ག་ལ་འགྲོ་འཆམ་འཆམ་འགྲོ་ནས་མར་ལོག་པ་ཡིན། ང་ལོག་ནས་གི་གནམ་གྲུའི་ནང་ལ་བསྡད་ཡོད་རེད། ངའི་སྐུ་སྲུང་བ་གཉིས་འདི་རི་ལི་ནང་མ་འགྲོ། ང་ལྡི་ལི་གི་གནམ་གྲུ་ཐང་ལ་སླེབས་ནས་གི་ཚུར་ནང་ལ་སླེབས་དུས་སྒང་ལ་ཡིན་ནི་མ་ཊེ་ལི་ཕོན་སླེབས་ཡོང་གི་འདུག་ནང་ལ་མི་མང་འཛུལ་ནས་གི་གཏོར་བརླག་ཕོག་སོང་བྱས་སོང་། བྱས་དུས་སྒང་ལ་ངའི་ནང་ལ་གཏོར་བཤིག་ཊི་ཝི་བཅག་ཨ་ནི་ཤེལ་སྒོ་བཅག་ངའི་སྤུན་ཀྱག་དེ་དེ་ཚོ་མི་ཁ་ཤས་ཅིག་གིས་རྡུང་།